ད་དེ་འདི། སྐབས་སུ་བབ་པ་འདི་ལ་ཡང་ཞུས་ཏེ། སྨོན་ལམ་ཐེངས་33པའི་སྔོན་འགྲོའི་གི་གསུང་ཆོས་བྱ་རྒྱུའི་ཉིན་དང་པོ་འདི་ལ་ཡང་འདིར་དངོས་སུ་ཆིབས་བསྒྱུར་གནང་བའི། དེ་ནས་སྐྱབས་རྗེ་རིན་པོ་ཆེ་རྣམ་པ་གཉིས་དང་། དེ་བཞིན་དུ་གི་བླ་སྤྲུལ་དགེ་བའི་བཤེས་གཉེན། དེ་བཞིན་དུ་གི་བཙུན་པ་དང་བཙུན་མ། ཨ་ནི་ཕྱོགས་མཐའ་ནས་ཕེབས་པའི་མི་མང་ཡོངས་ལ་ཡང་། ད་ཐོག་མར་ངས་ཡང་ཚང་མ་ལ་དེ་ཆིབས་བསྒྱུར་གནང་བ་དེ་ལ་ཡང་ཨ་ནི་དགའ་བསུ་དང་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་ད་རེས་དེ་སྔོན་འགྲོའི་ད་གསུང་ཆོས་དེ་ངེས་དོན་ཕྱག་རྒྱ་ཆེན་པོའི་སྔོན་འགྲོའི་ཁྲིད་ཡིག་ངེས་དོན་སྒྲོན་མེ་བྱས། འཇམ་མགོན་ཀོང་སྤྲུལ་སྐུ་ཕྲེང་དང་པོ་བློ་གྲོས་མཐའ་ཡས་ཀྱིས་མཛད་བཞག་པ། ད་དེའི་ནང་ནས་མཎྜལ་གྱི་སྐོར་དེ་ཞུ་ཡ་ཡིན་པ་རེད། ངེས་དོན་སྒྲོན་མེ་གི་འདི་རེད། གསུང་ཆོས་དེ་ད་ལོ་ཁ་ཤས་ཅིག་བྱས་བྱས་འདི་ཕྱིན་པ་རེད། བྱས་ཙང་ད་རེས་མཎྜལ་གྱི་ད་ཁ་ཐུག་དེ་ལ་ཡང་ཆོས་མཚམས་འདྲ་པོ་དེ་མཎྜལ་གྱི་སྐོར་དེ་ལ་ཡང་སླེབས་ཡོད་རེད། ཡང་སྤྱིར་བཏང་གི་ཅིག་གི་ཆོས་འཆད་ཉན་བྱེད་པའི་སྐབས་ལ་ཡང་ད་གལ་ཆེ་ཤོས་རུ་དེ་ཨ་ནི་ཆོས་མར་བཤད་མཁན་ངོས་ནས་ཡིན་པ་ཡིན་ན་ཡང་ཚེ་འདི་ཡི་གི་དེ་ཅིག་ཚེ་འདིའི་དོན་གཉེར་འདྲ་པོ་དེ་འདྲས་ཀྱི་ཅིག་མ་ཡིན་པ། ཅིག་ཕྱི་མ་ག་རེ་ཟེར་ད། ད་གང་ལྟར་ག་རེ་ཟེར་ད་ཅིག་ཆོས་དང་མཐུན་པའི་བསམ་པ། ད་ག་ནང་བཞིན་གྱི་གཞན་ཕན་གྱི་བསམ་པ། འདི་འདྲ་གི་ཀུན་ནས་བསླངས་ནས་ཆོས་བཤད་དགོས་ཡོད་རེད། ཆོས་ཉན་མཁན་ཚོ་ཡིན་པ་ཡིན་ན་ཡང་ད་ཅིག་ཀྱང་མང་པོ་ཅིག་ཐག་རིང་པོ་ནས་དེ་སླེབས་བྱས་ཡོད་པ་ཡིན་དུས་ས་ནས། ཨ་ནི་ཅིག་སོ་སོ་དེ་སླེབས་པ་དེ་ཅིག་དོན་མེད་པ་དང་ཆུད་ཟོས་སུ་མི་འགྲོ་བའི་དོན་དག་ལ་ཡང་སོ་སོ་ཡིན་པ་ཡིན་ན་ཡང་གཟབ་གཟབ་བྱས་བྱས། ཨ་ནི་ཀུན་སློང་དང་སེམས་བསྐྱེད་དེ་ཚོ་ཏོག་ཙམ་ནམ་རྒྱུན་དང་མི་འདྲ། ཨ་ནི་ཏོག་ཙམ་ཅིག་བཟང་རུ་ཡག་རུ་བཏང་བྱས་འདི་གི་ཐོག་ནས་ཨ་ནི་ཆོས་ཉན་དགོས་ཡོད་རེད། ད་སྤྱིར་བཏང་གི་ཅིག་ག་རེ་ཟེར། ད་དཔེར་ན་ཆོས་བཤད་མཁན་དེ་ད་དེ་རིང་འདིར་ཆོས་བཤད་མཁན་དེ་ང་རང་ཡིན་པའི་སྐད་ཆ་འདྲ་པོ་ཅིག་རེད། ང་རང་ཡིན་པའི་ཚུལ་འདྲ་པོ་ཅིག་རེད། དེ་རིང་ཡིན་དུས་ཙང་ད་ཆོས་བཤད་མཁན་ངོས་ནས་བཤད་པ་ཡིན་པ་ཡིན་ན་ད་སྤྱིར་བཏང་གི་ཅིག་སྤངས་རྟོགས་ཀྱི་ཡོན་ཏན། ཅིག་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དེ་འདྲ་ད་གང་ཡང་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་གཙོ་བོ་དེ་ད་ཅིག་ག་རེ་ཟེར་ཆོས་མར་བཤད་པའི་སྐབས་ལ་ཡ། ད་ཅིག་དངོས་གནས་དྲང་གནས་ཅིག་སོ་སོའི་མི་ཚེའི་ནང་ལོགས་ལ་ཉི་མ་རེ་རེ་གི་མི་ཚེའི་ནང་ལོགས་ལ་ཡ་ཅིག་ལག་ལེན་བསྟར་ཐུབ་པ་ཅིག་དང་། ཨ་ནི་ཅིག་འགྱུར་བ་གཏོང་ཐུབ་པ་རེད་ཅིག་དེ་འདྲ་ཅིག་གི་ཡོང་ཐུབ་ཡ་རེད་ཅིག་ཨ་ཡོང་བསམ་བྱས་དེ་འདྲ་ཅིག་གི་ད་གང་ལྟར་ཀུན་སློང་རེད་ཅིག་བཅངས་བྱས་སོ་སོ་ཡིན་ན་ད་ཅིག་པའི་ཆོས་བཤད་ཡ་དེ་ཅིག་དེ་ག་རེ་ཟེར་ད་ཅིག་ཆོས་ཟབ་པོ་ཅིག་ཞེ་དྲག་ཅིག་ལག་ལེན་བསྟར་བའི་སྐབས་ལ་ཡ་སྤྱིར་བཏང་ཉན་དུས་ཟབ་པོ་ཡོད་པའི་ཅིག་ལག་ལེན་བསྟར་བའི་སྐབས་ལ་ཡ་ཨ་ནི་ཅིག་ལག་ལེན་ཅིག་བསྟར་མ་ཐུབ་པ་འདྲ་པོ་དེ་འདྲས་མ་ཡིན་པ། ད་གང་ལྟར་ཅིག་ག་ཚད་ག་ཚད་ཡིན་པ་ནས་ལག་ལེན་ཐོག་ལ་ཡ་འབྲེལ་ཐུབ་པ་འདྲ་པོ་དེ་འདྲས་ཅིག་ཡོང་ཡག་གི་ ཨ་ནི་ཅིག་འབད་རྩོལ་རུ་བྱས་བྱས་ཁྱེད་རང་ཚོ་ཆོས་བཤད་པའི་སྐབས་ལ་ང་རང་ཀུན་སློང་འདི་འདྲ་རུ་ཅིག་འཁྱེར་བྱས་ཁྱེད་རང་ཚོ་ཆོས་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ཚོ་ཅིག་ཆོས་ཉན་མཁན་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་། ད་ཅིག་ག་ལ་གང་འཚམ་རུ་དེ་འདྲ་ཅིག་གི་ད་ངའི་གི་ད་བསམ་པའམ་རེ་བ་དེ་འདྲ་ཅིག་ཡོད་པ་དེ་ཁྱེད་རང་ཚོས་ཤེས་པའི་ཐོག་ནས་ག་ལ་གང་འཚམ་རུ་ཅིག་ཁྱེད་རང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་ཕྲན་བུ་ཅིག་འགྱུར་བ་གཏོང་དགོས་ཡ་རུ་ཅིག་དང་། ཡང་ན་ཅིག་འབད་རྩོལ་བྱེད་དགོས་ཡ་རུ་ཅིག་ག་རེ་གལ་ཆེན་པོ་ཡིན་པ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་དེ་གཤམ་ལ་ཡ་ངེས་དོན་སྒྲོན་མེ་གི་མཎྜལ་གྱི་སྐོར་ཁྲིད་དེ་ད་མ་མགོ་ལ་མ་ཏིས་མ་འདོན་ན་བསམ་དྲན་སོང་། གསུམ་པ། ཚོགས་གཉིས་རྫོགས་བྱེད་མཎྜལ་གྱི་ཁྲིད་ལ། མཎྜལ་རིན་པོ་ཆེ་སོགས་རྒྱུ་བཟང་ན་ཆུང་ཡང་སྐྱོན་མེད། རྫ་ཤིང་ལྟ་བུ་རྒྱུ་ངན་ན་རྒྱ་ཆེ་བ་དགོས། འབྱོར་པ་མེད་ན་ཤིང་ལེབ་གཡམ་ལེབ་སོགས་དང་དེ་དང་དེ་ཡང་མ་འབྱོར་ན་ཡིག་འབྲུ་ཁོ་ནས་ཀྱང་ཆོག་གཙོ་དམིགས་པ་ཆེ། མཎྜལ་གཉིས་དགོས་པས་རྒྱུ་བཟང་བ་དང་ཆེ་བ་དེ་ལ་སྒྲུབ་པའི་མཎྜལ་དང་ཅིག་ཤོས་མཆོད་པའི་མཎྜལ་བྱེད། ཚོམ་བུའམ་རབ་གསེར་དངུལ་སོགས་རིན་པོ་ཆེ། འབྲིང་དུང་དང་མགྲོན་བུ། ཐ་ན་ནས་འབྲས་སོགས། འབྲུ་གཙང་མ་དྲི་བཟང་གི་རླན་གྱིས་གཤེར་ཞིང་འབབ་པ་དེ་ཡང་འབྱོར་ན་ཚར་རེ་རེ་བཞིན་གསར་པ་བརྗེ། མ་འབྱོར་ན་འབྲུ་གསར་པ་ཟུར་དུ་བཞག་པའི་ཁ་གསོ། རྗེས་ནས་ཆོས་འབྲུ་ན་རང་རང་གི་ལོངས་མི་སྤྱོད་པའི་དཀོན་མཆོག་གི་མཆོད་པའི་རྒྱུར་འབུལ་དགོས། ད་འདི་གི་ད་གོང་དུ་ག་རེ་མཎྜལ་དེ་ཐོག་མར་འདི་ནང་ལ་གསུང་ཡ་དེ་མཎྜལ་ག་རེ་ད་ཅིག་ཆེ་ཆུང་། ཨ་ནི་ད་ཅིག་མཎྜལ་གྱི་རྒྱུ་བཟང་ངན། ད་ནང་བཞིན་གྱི་དེའི་ནང་ལ་མཎྜལ་ལ་ཕུལ་ཡག་ཚོམ་བུ་བཀོད་ཡག་གི་ཡང་ཅིག་རྫས་དེ་གི་དེ་ག་འདྲ་ཞིག་དགོས་ཡོད་པ་དེ་ངོས་འཛིན་གནང་ཡོད་པ་རེད། ད་དེ་ལས་ཡང་ཅིག་མཎྜལ་དེ་བཤད་པ་ལ་ཡང་ད་ཅིག་ད་ལྟ་གོང་དུ་ཞུས་པ་ནས་དང་པོ་ང་རང་ཚོས་ག་རེ་ཤེས་དགོས་ཡོད་རེད་ཟེར་ན་མཎྜལ་ཟེར་ཡག་དེ་ག་རེ་ཟེར་ཡོད་རེད། ང་ཚོས་ནམ་རྒྱུན་བཤད་བསྡད་ཡོད་ནི་ད་དངོས་གནས་མཎྜལ་ཟེར་ཡག་དོན་དག་ག་རེ་རེད། དེ་ཅིག་ང་ཚོས་ཅིག་ཤེས་དགོས་ཡོད་རེད། ད་དེ་ནས་མཎྜལ་དེ་རྒྱུ་ཆ་རྒྱུ་གང་ཞིག་ལས་གྲུབ་པ་ཅིག་རྒྱུ་ཆ་དེ་ག་འདྲ་ཅིག་ཡིན་པ་དེ་ང་ཚོས་ཤེས་དགོས་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡང་མཎྜལ་དེ་གི་དབྱིབས། མཎྜལ་དེ་གི་ཁ་དོག་ག་འདྲ་ཅིག་ཡོད་པ་དེ་ཅིག་ཤེས་དགོས་ཡོད་རེད། ད་དེའི་རྗེས་ལ་མཎྜལ་དེ་གི་ཆེ་ཆུང་གི་ཚད། རྒྱ་ཆེ་ཆུང་དེ་ཅིག་ཤེས་དགོས་ཡོད་རེད། བྱས་ཙང་དེ་བཞི་པོ་དེ་ང་ཚོས་ཀྱི་མཎྜལ་མ་ཕུལ་གོང་ལ་ཡང་དེ་བཞི་པོ་དེ་ང་ཚོས་མགོ་ཚོས་པ་ཅིག་དང་ཧ་གོ་བར་བྱེད་དགོས། མཎྜལ་ཟེར་ཡག་དེ་རྒྱ་སྐད་རེད་བོད་སྐད་རེད་ཟེར་ན། ད་མ་གཞི་ནམ་རྒྱུན་མཎྜལ་ཟེར་ང་ཚོ་ག་དུས་ཡིན་ནའི་ལབ་བསྡད་ཡོད་ཙང་མི་མང་པོ་ཅིག་བསམ་བློའི་ནང་ལ་དེ་བོད་སྐད་རེད་བསམ་དྲན་གྱི་རེད་བ། ད་མཎྜལ་ཟེར་ཡག་དེ་རྒྱ་གར་སྐད་ཆགས་བསྡད་ཡོད་རེད། ད་ལེགས་སྦྱར་སྐད་རེད་ལབ་ན་འགྲིག་གི་ཡོད་རེད། ད་གང་ལྟར་རྒྱ་གར་སྐད་རེད། བོད་སྐད་ནང་ལོགས་ལ་བོད་ཀྱི་ལོ་ཙཱ་བ་དེ་ཚོས་མཎྜལ་ཟེར་ཡག་དེ་དཀྱིལ་འཁོར། དཀྱིལ་འཁོར་ལ་ཡང་བསྒྱུར་ཡིན་པ་རེད། ཡང་མཚམས་མཚམས་དཀྱིལ་འཁོར་ལ་ཡང་མིང་གཞན་དག་ལ་ཡང་བོད་ཀྱི་བརྡ་རྙིང་ནང་ལོགས་བརྡ་རྙིང་པ་ཡི་གེ་སྐད་རྙིང་པའི་ནང་ལོགས་ལ་ཡང་དལ་ཟེར་བ་རེད། དལ་ལ་དལ། ངས་བསམ་ན་དལ་ཟེར་ཡག་དེ་ཕལ་ཆེར་རྒྱ་སྐད་ནང་ནས་ཚུར་བྱུང་ཡིན་ས་རེད་བསམ་དྲན་གྱི་ཡོད། རྒྱ་སྐད་ནང་ལོགས་ལ་ཡང་དཀྱིལ་འཁོར་ལ་དན་དན་ཁྲང་དན་ཟེར་སྦྱོར་བ་དེ་ཚུར་འཁྱེར་ཡོང་རྗེས་དལ་ཆགས་ཡིན་ས་རེད་བསམ་དྲན་སོང་། ད་མདོར་ན་དཀྱིལ་འཁོར་ཟེར་ལབ་པའི་རྒྱུ་མཚན་ག་རེ་ཟེར་ན་བརྟག་གཉིས་ཀྱི་ནང་རྒྱུད་བརྟག་གཉིས་ཀྱི་ནང་ལོགས་ལ་ཡང་ད་ཚིག་ཅིག་ཡོད་རེད། དེ་ཚིག་དེ་བཤད་མི་དགོས་ཤིང་ད་དོན་དག་རྡོག་རྡོག་དཀྱིལ་ཟེར་ཡག་དེ་སྙིང་པོའི་དོན་དག་རེད། སྙིང་པོ། དེ་ནས་དཀྱིལ་ཟེར་ཡག་དེ་སྙིང་པོའི་དོན་དག་དེ་འདྲ་ཡིན་དུས་ད་དཀྱིལ་འཁོར་ཟེར་ཡག་དེ་གཙོ་བོ་དེ་སྙིང་པོ་ལེན་པར་བྱེད་པའི་ད་ག་རེ་ཟེར། དཀྱིལ་འཁོར་འདྲ་བོ་ཅིག་སྙིང་པོ་ལེན་པར་བྱེད་པའི་གི་ག་རེ་ཟེར། ད་དོན་དག་འདྲ་བོ་ཅིག་སྙིང་པོ་ལེན་པ་ཞེས་པའི་དོན་དག་འདྲ་བོ་ཅིག་གོ་དགོས་པ་རེད། དཀྱིལ་འཁོར་ཟེར་ད་དེ་སྙིང་པོ་ཟེར་ཡག་དེ་ག་རེ་ཟེར་ན། ད་ཅིག་གི་གསང་སྔགས་ནས་གསུངས་བཞག་པའི་གི་གཉིས་མེད་ཀྱི་ཡེ་ཤེས། གཉིས་མེད་ཀྱི་ཡེ་ཤེས་དེ་ང་རང་ཚོ་ དེ་སྙིང་པོ་མཐར་ཐུག་པ་རུ་དེ་འདྲ་བྱས། ལེན་རྒྱུའི་དངོས་སྙིང་པོ་རུ་དེ་བྱས། ད་ཡིན་པ་ནས་ང་རང་དེ་འདྲ་བའི་སྙིང་པོ་མཐར་ཐུག་པ་དེ་ང་ཚོས་ལས་དང་པོ་པས་དང་པོ་ནས་ལེན་ཐུབ་ཀྱི་མ་རེད་བ། ལེན་པའམ་དེ་ཐོབ་པར་བྱེད་ཐུབ་ཀྱི་མ་རེད་བ། དེ་ནས་ཡིན་དུས་ཙང་ལམ་རིམ་བཞིན་བསྒྲུབས་ནས། དེ་ཅིག་ག་རེ་ལམ་རིམ་གྱིས་བསྒྲུབས་ནས་ཨ་ནི་ག་ལེ་ག་ལེ་བྱས་བྱས་གང་ལྟར་དེ་ཡང་ཐོབ་པར་བྱས་པའམ་ལེན་པར་བྱས་པ་དེ་འདྲ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་མཎྜལ་དེ་གཙོ་བོ་དེ་དེ་འདྲ་བའི་གི་ད་གང་ལྟར་གཉིས་མེད་ཟུང་འཇུག་གི་ཡེ་ཤེས་མཐར་ཐུག་པའི་གི་ད་ཅིག་ཐོབ་བྱ་རེད་བ། དེ་འདྲ་ཅིག་ཡོད་པ་དེ་ང་ཚོས་ད་ལེན་བྱེད་ཀྱི་ཐབས་རེད་བ་ཅིག་དེ་འདྲ་ཆགས་ཡོད་རེད། ད་དེ་ནས་རྒྱ་གར་གྱི་ཡང་ན་ཡང་རེ་ཞིག་རེ་བཞིན་ད་བརྒྱབ་ཡིན་ན་རྒྱ་གར་གྱི་སློབ་དཔོན་སངས་རྒྱས་གསང་བའི་གི། སངས་རྒྱས་གསང་བའི་གི་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་གསང་བའི་གི་དཀྱིལ་འཁོར་ཟེར་ཡ་དེ་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་དཀྱིལ་ཟེར་ཡ་དེ་གཙོ་བོ་བྱས། འཁོར་ཟེར་ཡ་དེ་སྤྲུལ་པ། དེ་འདྲ་ཅིག་འགྲེལ་བཤད་རྒྱག་རེད། ད་དེ་གཙོ་བོ་དང་སྤྲུལ་པ་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་རང་ཚོ་མཎྜལ་ཕུལ་བའི་སྐབས་ལ་ཡ། མཎྜལ་ངོ་མ་དེ་ཕུལ་ཡ་ཕུལ་རྒྱུ་མོ་མཎྜལ་དངོས་གཞི་ལུས་པ་དེ། དེ་ནས་གླིང་བཞི་རི་རབ་དང་བཅས་པ་དེ། མཎྜལ་ངོ་མ་དེ་ཕུལ་ཡ་གཙོ་བོ་ལུས་པ་དེ་དེ་རེད། གླིང་བཞི་རི་རབ་དང་བཅས་པ་དེ། བྱས་ཙང་དེ་དཀྱིལ་བྱས། འཁོར་ཟེར་ལབ་དུས་ཙང་ད་དེ་འདྲ་བའི་གླིང་བཞི་རི་རབ་དང་བཅས་པ་དེ་ད་ཅིག་ག་རེ་རེད། འདོད་དགུའི་ལོངས་སྤྱོད་ཟེར་མ་རེད། འདོད་ཡོན་ལོངས་སྤྱོད་ཅིག་མཆོད་པའི་གི་དངོས་པོ་མང་པོ་ཅིག་གིས་པའི་བསམ་གྱིས་མི་ཁྱབ་པ་ཕར་སྤྲུལ་ནས། དེ་ལ་ཡང་ད་གང་ལྟར་གླིང་བཞི་རི་རབ་གཙོ་བོ་དེ་བྱས། ཨ་ནི་དེའི་མཐའ་འཁོར་དུ་ཅིག་ག་རེ་རེད་ཅིག་མཆོད་པའི་ལོངས་སྤྱོད་བསམ་གྱིས་མི་ཁྱབ་པ་ཕར་སྤྲུལ་ནས་ཕུལ་གྱི་ཡོད་རེད། བྱས་ཙང་དེ་འཁོར་གྱི་བཟོ་འདྲ་བྱས། འབུལ་རྒྱུ་ངོ་མ་དེ་གཙོ་བོ་དེ་གླིང་བཞི་རི་རབ་དང་བཅས་པ་བྱས། དེ་ལ་ཡང་འདོད་ཡོན་ལོངས་སྤྱོད་བསམ་གྱིས་མི་ཁྱབ་པའི་ཅིག་པའི་ག་རེ་རེད། སྤྲུལ་ནས་ཡིད་ཀྱིས་སྤྲུལ་ནས་འདི་བྱུ་རུ་བཀང་སྟེ་ཡོད་བསམ་པ་དེ་ཁེངས་ཏེ་ཡོད་བསམ་པ་དེ་འདྲས་ཕུལ་ཡ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དཀྱིལ་འཁོར་ཟེར་ཡ་དེ་གཙོ་བོ་དང་མཆོད་པ་ཅིག་ག་རེ་གཙོ་བོ་དང་སྤྲུལ་པའི་ཁྱད་པར་གྱི་ཐོག་ནས་ཡང་དཀྱིལ་འཁོར་འགྲེལ་བཤད་སྐྱོན་གྱི་ཡོད་རེད། ད་མདོར་ན་མཎྜལ་འབུལ་བའི་སྐབས་ལ་ཡང་ཅིག་རང་གི་ལེན་རྒྱུའི་གི་སྙིང་པོ་ཟེར་ན་འདྲ་འདུག་ད་མདོར་ན་ཅིག་རང་གི་ཅིག་ག་རེ་ཅིག་ཐོབ་བྱ་ཟེར་ན་འདྲ་འདུག་རང་གི་འདོད་པའི་གི་དམིགས་ཡུལ་ག་རེ་ཡིན་པ་དེ་ཨ་ནི་ག་རེ་ངོས་ཟིན་པ་འདྲ་པོ་ཅིག་དང་ཨ་ནི་ཧ་གོ་བ་འདྲ་པོ་ཅིག་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་དེ་ད་ང་ཚོ་ཐོབ་བྱ་ག་རེ་རེད་ཟེར་ན། ད་གང་ལྟར་ཟབ་པ་དང་རྒྱ་ཆེ་བའི་གི་ད་གང་ལྟར་ག་རེ་ཅིག་ད་ཟབ་པ་དང་རྒྱ་ཆེ་བ་མ་ལབ་འགྲིག་ད་གང་ལྟར་ཅིག་གང་ལྟར་སངས་རྒྱས་ཀྱི་གོ་འཕང་འདི་ཆགས་བསྡད་ཡོད་རེད། བྱས་ཙང་ད་ཅིག་སངས་རྒྱས་ཀྱི་གོ་འཕང་དེ་ང་རང་ཚོ་ཐོབ་བྱར་བྱས་ནས་དེ་ཐོབ་པའི་དོན་དག་ལ་ཡང་ཅིག་བླ་མ་ལ་ཡང་མཎྜལ་གྱི་མཆོད་པ་ཡང་ནས་ཡང་དུ་ཕུལ་ནས་དེ་ཕུལ་བ་ལ་བརྟེན་ནས་རང་གི་རྒྱུད་ཀྱི་ད་ཅིག་སྒྲིབ་པ་དེ་ཚོ་བའི་སྲབ་ཏུ་སྲབ་ཏུ་ཟེར་ན་འདྲ་སྒྲིབ་པ་དེ་ཚོ་ཇེ་ཡང་ཇེ་ཡང་དུ་སོང་ནས་ཨ་ནི་ཡོན་ཏན་ཇེ་རྒྱས་ཇེ་རྒྱས་དུ་སོང་ནས་ཨ་ནི་མཐར་སྒྲིབ་པ་ཐམས་ཅད་ཡོངས་སུ་ཟད། ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་པ་ད་དེ་འདྲ་ཅིག་བྱ་རུ་དེ་ང་ཚོའི་དམིགས་ཡུལ་ཟེར་ན་འདྲ་འདུག་ཐོབ་བྱ་ཟེར་ན་འདྲ་འདུག་དེ་དེ་ཡིན་པ་རེད། དེ་ནས་བྱས་ཙང་དེ་གསལ་པོ་ཞིག་དགོས་པ་དེ་ད་གལ་ཆེན་པོ་ཆགས་འདུག་ད་གཤམ་ལ་ཡང་གསོལ་ཇའི་བར་གསེང་རུ་དུ་བཞག་ཡིན། ཨ་ནི་ཆུ་ཚོད་9་དང་ཕྱེད་ཀ་བར་གསོལ་ཇའི་བར་གསེང་རུ་དུ་བཞག་ཡིན། སྤྱིར་བཏང་གི་སྔོན་མ་ཅིག་སྲོལ་རྒྱུན་གྱི་ཅིག་ཆོས་བཤད་པའི་སྐབས་ལ་ཡང་ཆུ་ཚོད་གསུམ་བཞི་དེ་འདྲའི་བཤད་དེ་ག་རེ་ཅིག་ཆུ་ཚོད་གསུམ་བཞི་བཞི་ལྔ་དེ་འདྲ་བཤད་སྐོར་མ་དེ་འདྲའི་བར་གསེང་ཆུ་ཚོད་1་དེ་འདྲའི་བར་གསེང་བཞག་དེ་འདྲ་ཡོད་མ་རེད། ད་ཡིན་ནའི་ཅིག་ག་རེ་ཡང་མ་གཞི་ཆུ་ཚོད་མང་པོ་དེ་འདྲའི་སྐད་ཆ་བཤད་དུས་ཙང་ནས་དེ་ཅིག་ག་རེ་ཆོས་བཤད་མཁན་ལ་དཀའ་ལས་འདུག་ཆོས་ཉན་མཁན་ལ་དཀའ་ལས་ཡོད་རེད། བྱས་ཙང་ཡང་ཆོས་ཉན་མཁན་དེ་མང་པོ་ཅིག་ག་ལེ་ག་ལེ་ཅིག་གཉིད་ཁུག་འགྲོ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཆུ་ཚོད་1་ཙམ་མ་གཏོགས་ཆོས་བཤད་ཀྱི་ཡོད་མ་རེད། ད་ཆུ་ཚོད་1་བཤད་ནས་དེ་ད་གཉིད་ཁུག་འགྲོ་ཉེན་རེ་བྱེད་འདུག་ཨ་མཚམས་མཚམས། དེ་ཡིན་དུས་ཙང་ད་ཕལ་ཆེར་ག་ལེ་ག་ལེ་བྱེད་དུས་ཅིག་ཆོས་མ་བཤད་ན་དགའ་མེད་འགྲོ། དེ་ཡིན་དུས་ཙང་ནས་ད་དེ་ ང་ད་ཆུ་ཚོད་9་དང་ཕྱེད་ཀ་བར་དུ་ལ་ཡ། ག་ཟེར་ཡིན།